ང་ཚོའི་གི་ཨུ་བར་སླེབས་སོང་། ཨུ་བར་མངགས་ཡོད། འོ་འདི་དོན་གྱི་ཨ་མ་ལགས་རྩ་ཞིག་འགྲོ་རེད། དར་ལྕོག་སྒར་ཁ་ལ། འོ་དེ་འདྲ་ཤག་རླུང་པོ་གྲང་མོ་དཔེ་འདུག་བཀྲ་ཤིས་བདེ་ལེགས། དེ་ད་ང་ཚོ་མོ་ཊ་སླེབས་སོང་། ཨུ་བར། ལགས་སོ། ལྷ་གསོལ་ཕ་གིར་འགྲོ་ཡ་རེད། ལྷ་གསོལ་སླེབས་སོང་ན་ནི། ཏེས་ཏེས་རྒྱག་ཡིན། ད་ནེར་ཝས་འགྲོ་ཆགས་སོང་། མི་སླེབས་མི་འདུག་ད་ཡོང་གི་ཐུག་ཉིན་བྱས། Sie kommen. Sonntag geschafft. Was ist das? ཁན་ཊིན། ཚོང་ཁང་གི། བཟོ་གྲྭའི་གི་ཁན་ཊིན་དེ་རེད། ངས་སྔོན་མ་ལས་ཀ་བྱེད་ས་སླེབས་སོང་དེ། ད་རིང་ང་ཚོ་མོ་ཊ་མཉམ་དུ་འགྲོ་ན་མི་ཚོ་ངོ་རྒོལ་རྒྱག་གི་ཡོད་ད། ཨོ་ཡེ་ཡེ་ཝེ། དཔེ་སྐྱིད་མོ་ཁོ་རང་བཏང་། Saufen. ཀྱང་དེ་པར་ལ་དམ་ང་ཚོ་ལ་སྔོན་མ་ནང་སྒེའུ་ཁུང་ཞིག་མཐོང་གི་འདུག་བ། དེ་རེད། སྒང་གཉིས་པ་གསུམ་པ་དེ། དེ་ང་ཚོ་གཉེར་ལ་འཛུལ། ཨ་ནི་ང་ཚོ་བལ་ཀོན་ནས་ལྟ་བསྡད་ཀྱི་ཡོད་བ། ད་ག་རེ་བྱེད་ཀྱི། བོལ་བྱེད་ས་འདུག་འོན་ཏེ། ཡ་བོལ་འགྲོ་ས་འདུག་ཡ། ཨོ་བེ་སེར་ཝིལ་ཁོ་དོན་ཐོག་མར་ཞུགས་ལ། ཁོ་ལས་ཀ་བྱེད་མཁན་མི་ཅིག་རེད་འདུག་བོད་པ་ཀེམ་ལས་བཟོ་ཡ་མི་མི་འདུག་ཧ། མི་མི་འདུག་ཟ་གི་ཡ། ལ་ཤུ་ཀུ་བ་མེར་ཁོ་མེད། So ist jetzt, wo, jetzt gehen wir schon so. Oh my God. ད་ཡི་གེ་ཤར། Wo du etwas gesehen hast. ཆ་ར་རྡོ་རྗེ་ཁྲིད་དེ་ཤར་ནམ་པ་མེ་སྒྱོགས་དེ་ཁྲིད་ལ་ཁ་ཅིག་མ་རེད། ང་ཚོ་ལྷ་གསོལ་སང་འགྲོ་ར། Du kommst nachher schon raus, oder? Nein. Jetzt ist schon spät. Jetzt ist schon spät. Entschuldigung, leider. རི་ཀོན་དགོན་པ་འགྲོ་ན་ར། དེ་ནི་ཡ་གོམ་པ་རྒྱན་འགྲོ་ན་དགོན་པ་ལེགས་རེད། དེ་སྒང་ལ་ཡར་འགྲོ་ར། འོ་ཡ་ད་བེ་ཊི་རི་རྫོགས་འགྲོ་ཡིན་ན་ཅིག་ཡིན་ཟེར་ཏེ། Mach jetzt auch nicht so ein bisschen so. མི་མང་པོ་སླེབས་ཤག་རླུང་བུ་ཡོད་གྲང་མོ་འདུག Oh my God. It's very cold. ཤོ། ཨ་ཕ་རླུང་བུ་གྲང་མོ། ཨོ་ཡ་ཅག་ཧོའི་ཧོའི། ཨོ་བཀྲ་ཤིས་བདེ་ལེགས། ཧོའི་ཧོའི། བཀྲ་ཤིས་བདེ་ལེགས། ཧོའི་ཧོའི། དེ་མི་མང་པོ་སླེབས་འདུག་Das ist gut. ཨོ་ཚེ་རིང་ཁོང་ཚོ་གོ། ཨོ་ཚེ་རིང་ཁོང་ཚོ་གོ་ལེ། འོ་ན་མི་འཛོམས་རྒྱུ་རེད་ཤག་ཡ། དེའི་སྒང་ལ་དར་ལྕོག་བཏང་ཤག་གསར་པ། རླུང་བུ་ཡོད་གྲང་མོ་འདུག་ཆུ་གི་ལེབ་ཀྱི། མི་མང་པོ་འདུག་ཅང་ལས་ཀའི་ཐབས་ཚིག་དེ་ཅི། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཡ་སྙིང་རྗེ། ང་ཡི་ཕ་གིར་ལྟ་ཤོར་གི་ཉི་མ་པཱ་ལགས་ཕ་གིར་བསྡད་རོ། བདག་སོགས་གངས་ལྗོངས་འགྲོ་བའི་མགོན་ཆེན་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གསང་གསུམ་མི་ཤིགས་མི་འགྱུར་རྡོ་རྗེ་ཡོངས་གྲགས་རྡོ་རྗེ་སྙིང་པོ་བྲལ། བསྐལ་པ་གྲངས་སྙིང་སྟོབས་དྲག་པོ་བཟུང་བའི་རླབས་ཆེན་གྱི། ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག་དེ་མཐུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། མི་ཕྱེད་ངེས་སུ་ཕུན་ཚོགས་ཤིག་དྲོ་པོ་འདུག་ཨ་འདི། དྲོ་པོ་འདུག་རང་ལ་དྲོ་པོ་འདུག་ཡ། འདི་ཆ་ངས་ཕྱུ་པ་གྱོན་ལས་ཀྱང་། གྲང་མོ་གྲང་མོ། མེད་པའི་བསྟན་པ་དང་བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས་སྨོན་པའི་དེ་ཀུན་བདེ་བླག་མྱུར་འགྲུབ་ཤོག་འཁོར་བའི་ཞིང་ཁམས་ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྟན་པ་གཞན་ཉམ་ཆུང་འགྲོ་ལ་ཐུགས་རྗེ་ཟེར་ལྟར་དུ། གཏོང་བ་གང་ལ་མཆོག་ཏུ་བསྔགས་པ་དེ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བཀྲ་ཤིས་འོད་སྣང་འགྲོ་བའི་སེམས། ནག་ཕྱོགས་མུན་པའི་ཡུལ་རྒྱལ་གྱུར་ཅིག་ལྷ་རྒྱལ་ལོ། ཨ་མ་གྲང་སོང་། Let's go. ཚོ་ཤེས། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཆུ་ཁྱ་མ་སེ། ཁུ་སི་མ་སེ། ཨ་མ་ལ་ལའོ། ཚོ་སུ་རྒྱ་ང་ད། གྲང་ནས། པི་ནམ་ཨིག་པི་ནམ། Na, jetzt ist. Ich hatte ganz Zeit one car. Ich spüre gar nicht meinen Finger. Kalte Hände. Ja. Look, mein Finger. གྲང་མོ་འདུག་ད་ཕེབས་བསུ་གྲུབ་སོང་། Let's go home. Spontane Idee, danke schön. Doppelsteig. ཧོའི་ཕུན་ཚོགས་མ་རེད། བཀྲ་ཤིས། Let's go. ཕ་མི་ཚང་མ་སོ་སོ་ཁོང་ཚོ་བོད་སློབ་གྲྭ་ཡིག་ཚད་ལ་འགྲོ་ཡ་རེད། བོད་སློབ་གྲྭ་ཡིག་ཚད་ཨང་ཀི་སྤྲད་ཀྱི་ཡོད་རེད། ད་ཁྱེད་རང་མོ་ཊ་ག་ལེར་ཐོན་ཤོག་ལོ། ང་ཚོ་གོམ་པ་བརྒྱབ་ནས་མར་འགྲོ་གི་ཡིན་ད་ང་། ག་ལེ་ག་ལེ་ཤོག་མ་རེད་ད་ང་ཚོ་ར་ཁོང་ཚོ་ཁྲིད་ནང་འགྲོ། ཁོང་ཚོ་ཡོང་གི་ཡོད། ཁོང་ཚོ་ནང་ལ་ཡོང་གི་ཡོད། ཁོང་ཚོ་ཡོང་གི་རེད། ཡ། ཁྱེད་ནང་དེ་ཉི་མ་པཱ་ལགས་ཁོང་ཚོ་ནང་རོ། ཡ། ལགས་སེ་མགྱོགས་མགྱོགས་བྱེད། ཡ། Happy New Year. Happy New Year. Happy New Year. Ciao, bis später. ཨོ་བསྟན་འཛིན་ཁོང་ཚོ་ཡོང་གི་རེད་ཡ། ད་ང་ཚོ་ཨ་མ་ནོར་འཛོམས་ལགས་ནང་ལ་ཉིན་གུང་བྷི་རན་ཆི་བཏང་ཚར་རེད། ད་ང་ཚོ་ཁོང་ཚོ་མོ་ཊ་ཡོང་ཡ་རེད་ཤག་ར། ང་གོམ་པ་རྒྱབ་འགྲོ་ཡ་ཡིན། ཉི་མ་ཤར་སོང་། ཉི་མ་གཅིག་ཤར་ན་སྙིང་རྗེ་མོ་རེད་ད་སུས། ཁོང་ཚོ་ཡིན་ན་མ་ཡོང་གི་རེད་ད་མོ་ཊ། अब हम घर जा रहा है। ཚེས་3་གི་འདུག་སེ་བྱས་ནས་བརྙན་ཐུང་འདི་གཅིག་ཡོང་གི་མོ་ཊ་ཆེ། སངས་རྒྱས། ཁོང་ཚོ་གཉིས་མོ་ཊ་ཡོང་གི་དེ་ནི་མ། ཅའོ། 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 སངས་རྒྱས། ཅའོ། ད་འགྲོ་སོ་ཧི་རོ། ངའི་ཧི་རོ་ཚང་མ་དེ་འགྲོ་སོ་གཅིག་ཞུགས་གཅིག་ནང་ལ་འགྲོ་ཡར་ཚང་མ། གཞུག་གུ་ནང་ལ་ཕྱེ་མར་མཆོད་མཁན། ཅོ་ཅོ་ལགས་དང་ཁོང་ཚོ་ཡོང་གི་རེད། ད་མི་ཞེ་དྲག་མི་འདུག་ང་ཚོ་ཚོགས་ཆུང་ད་ལྟ་ཕ་གི་བོད་སློབ་གྲྭ་གི་ད་རིང་ཡིག་ཚད་ཨང་ཀི་སྤྲད་ཀྱི་ཡོད་རེད། ཕ་གི་སྤྱི་ཁང་ནང་འཛོམས་དགོས་རེད། ང་ཚོ་སྤུ་གུ་བོད་སློབ་གྲྭ་འགྲོ་མཁན་ཡོད་མ་རེད། ཐོན་ཚར་བ། ང་ཚོ་འདི་བསྡད་དེར་ཤག་ལེ། དང་པོ་ཆང་གོ་ཞིག་བཏུང་ཡིན་པ། ནང་ལ་ཞིམ་པོ་བྱུང་སོང་། ཨ་ནི། ལོ་གསར་ཚེས་པ་3་ལ་དམིགས་བསལ་གྱི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཚོ་ནང་ཐག་ཉེ་པོ་བསྡད། ཨ་མ་ང་ཚོ་ལ་ནང་བསྡད། དེ་ནས་མར་ཐོན་སོང་། གོམ་པ་རྒྱབ་འགྲོ། ཁྱེད་ཚོ་མཉམ་དུ་འགྲོ་ཕྱིན། ང་ཚོ་ནང་ཕ་གི་བིལ་ཌིང་གཅིག་གཉིས་གསུམ་བཞི་ཡོད་རེད། དཀར་པོ་དེ་འདྲ་དཀྱིལ་མ་དེར། ཨ་མ་ལགས་སྐུ་མཁྱེན། ང་ཚོ་ག་ཅིན་ཤ་སྐམ་དགོས་མ་རེད་ལགས། ང་ཚོ་ཁང་པ་དེ་སྤོས་ནས་ད་ལོ་16་འགྲོ་གི་ཡོད་ན། ཤ་ཅེས་སྐམ་དགོས་མ་རེད། སྐམ་ས་ཡོད་མ་རེད། ཉི་མ་ཡིན་ན་ང་ཚོ་ཕ་གི་བོད་པའི་ཁང་པ་ལ་ཕ་གི་ཨ་མ་ང་ཚོ་ལ་ཁེ་ལ་བ་ལ་སྐམ་དགོས་རེད་ཚེ། ཨ་ནི། དེ་ལ་སྤོས་ནས་ཤ་སྐམ་ཡ་ཅེས་སྐམ་དགོས་མ་རེད། ད་གཞུག་མ་ལ་ངས་ལྟ་ཚོད་ལྟ་དགོས་བསམ་སོང་། ད་ཨ་མ་ང་ཚོ་ལ་དེ་ནང་ལ་སྐམ་རྒྱུ་རེད། ཁང་པ་ནང་ལ། སྤྱིར་བཏང་ད་ང་ལོ་མང་པོ་ཤ་དཀར་པོ་ཟ་མེད་ད། ད་ལོ་གང་ཞིག་དེ་ཞིམ་དྲགས་འདུག་ཚིལ་ལུ་འདུག་ཨ། ཚིལ་ལུ་ཡོད་ན་ཞིམ་པ་འདུག་ད་ང་ཚོ་ནང་ཡ་གི་སྒང་འདི་ལ་པར། ད་མི་ལྟ་བུ་ཨའི་ཕོན་གི་བི་ཌི་ཡོ་མཉམ་དུ་ད་ལྟ་ངེད་ཀྱི་ཀེམ་ར་གསར་པ་མཉམ་དུ་བི་ཌི་ཡོ་ཀོ་ལི་ཊི་ག་འདི་ཡག་ག་འདུག་ཨེས་ལྟ་ཡ་རེད། ད་རིང་སུ་ཅེ། ད་རིང་ང་ཚོ་པར་ཅེ་རྒྱབ་ཡོད་མ་རེད་ད། ཨ་ལས་སོང་ཚོ་ཁང་པ་གང་གང་ཤོད་དེ་རེད། ང་སྙིང་རྗེ་རུ་རྗེ་རུ་འགྲོ་གི་རེད་ད། ལོ་མ་དེ་ཚོ་ཤར་གི་རེད་བ། འདི་མི་ཁྱི་མེད་བ། ཚོ་ནང་སླེབས་སོང་། དང་པོ་ང་ཆུ་ར་ཡིན་ནས་ཕྱུ་པ་དམར་ནག་ཅིག་གྱོན་ཡིན་པ། དེ་ནས་གཞུག་གུ་ལ་དཀར་པོ་ལ་འགྱུར་བ་བཏང་ཤག་ཡིན། ལྷབ་སོ་ར་ཡང་དཀར་པོ་གྱོན་གྱི་ནོ། ཏེ་ཤི་དང་། ལགས་སོ། ཨ་ནི་ངའི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། སྤྲོ་པོ་བྱུང་བའི་རེ་བ་ཡོད། ཁྱེད་རང་ཚང་མ་སྐྱིད་པོ་བྱུང་ཡོད་ཤག་རེད། ལོ་གསར། ནད་མེད་ཚེ་རིང་། ནང་འགྲོ་ར་ཕྱུ་པ་དང་འོན་ཆུ་དེ་འདྲ་བཀྲམ་བཞག་རྒྱུ་ཞོད་དེ་ཚོ་ཚང་མ་གཅིག་བསྡུས། ཧ་ལོ། ཨ་ལེ་ཨ་ཅག་གཡུ་ལོ་ཡིན་པས། ཨོ་བཀྲ་ཤིས་བདེ་ལེགས་ཨ་ཅག་ལགས་སེ་ཨ་ཅག་ཨ་མ་ང་ཚོ་ལ་ཁྱོད་གཉིས་སང་ཉིན་ཕེབས་ཤོག་ཨ། སང་ཉིན་ང་ཚོ་ནང་ལ་ཕེབས་ཤོག་ཨ། ཨམ་ཅོག་དེ་འདྲའི་ཤ་ཚ་བ་ཅིག་ལོ། ཨམ་ཅོག་ཆེ་ཆུང་ཡག་པོ་འདུག་ཨ་ནི་ལུས་པོ་འདི་འབྲུ་རེད། ལུས་པོ་འདི་གྲོ་ག་ཅི་རེད་བ། གྲོ་རེད། གཡུ་ལོ་གི་ཐུད། ད་ལོ་ཨ་མ་ང་ཚོ་ལ་ཐུད་བཟོས་ཡོད་ས་མ་རེད། ཐུད་དང་ལ་ལ། སྙིང་རྗེ། ཨ་ཕོ་དེ་ལ་རེད། གཙང་མ། ཨ་ལེ་ཨ་ཕོ་ཧོ་ག་ཅི་རེད། ཨ་ཕོ་དེ་ལ་རེད། ཀེག་དེ་འདྲ་བྲོ་བ། ད་ཁ་ཟས་དེ་ནི་ཞིམ་པོ་ཡོད།